དུས་རབས་ཧ་ལམ་11པ་ཞིག་གི་ནང་ཨེ་ནས་ང་དང་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་གཉིས་ཀྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་དྲངས་མཛད་དེ། ད་དེ་ཟ་ནས་ཆོས་དང་ཆོས་མ་ཡིན་པ་མང་པོ་ཞིག་བསྲེས་ཏེ་ཆོས་གཙང་མ་མཛད་ད་ལ། ཡང་ན་ཆོས་ཀྱི་ཡང་སངས་རྒྱས་སི་བསྟན་པའོ་ཡང་བསྐྱར་གཙང་མ་ཞིག་དར་བཅུག་པ་ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨེ་ནས་བོད་ལ་གདན་འདྲེན་ཞུས་ཀྱག། རྒྱ་གར་དེ་ཟ་ནས་ཁོང་རྡོ་རྗེ་གདན་ནས་མཁན་པོ་བཞུགས་ཟིན་ཀྱག། དེ་ཁོང་བོད་ལ་གདན་འདྲེན་ཞུས་ཟ་ནས་དེ་ཁོང་བོད་ལ་གདན་འདྲེན་ཞུས་ཏེ་ཁོང་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་མཁན་ནི་ཕྱག་དཔེ་གསུང་བ་མཛད་དེ་ནོ་ཧ་ལ་ལས། བྱང་ཆུབ་ལམ་གྱི་སྒྲོན་མའི་ནང་ཇོ་བོ་རྗེའི་མན་ངག་སྐྱེས་བུ་ཆེ་འབྲིང་ཆུང་གསུམ་མའི་ལམ་གྱི་རིམ་པ་གུན་གསུང་བ་མཛད་ཀྱག་ཧ་ལས། ད་དེའུ་ནང་བླ་མ་ཙོང་ཁ་པ་རང་ཉིད་ཡང་རྗེ་བཙུན་འཇམ་པའི་དབྱངས་དངོས་སུ་ཞལ་གཟིགས་བྱུང་སྟེ། དེ་ནས་འཇམ་པའི་དབྱངས་ཀྱིས་གསུངས་པའི་ལམ་གྱི་གཙོ་བོ་རྣམ་པ་གསུམ། ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་གསུམ། འོ་དེ་གསུམ་གྱིས་བརྒྱན་ཏེ། རྡོག་རྡོག་བཤད་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་པའི་བྱང་ཆུབ་ལམ་གྱི་སྒྲོན་མའི་ནང་ང་གསུང་བ་མཛད་མཁན་ནི་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ཆེ་གསུམ་གྱི་ལམ་གྱི་ཉམས་ལེན་ལ་ཉམས་ལེན་པོ་ལུས་ལ་བོར་ཏེ་དེ་ཁ་ཐོག་ག་འཇམ་པའི་དབྱངས་དངོས་སུ་ཞལ་གཟིགས་ཏེ་ཁོང་གིས་གསུངས་མཁན་ནི་ལམ་གྱི་གཙོ་བོ་རྣམ་པ་གསུམ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་བརྒྱན་ཏེ་དེ་གཉིས་ཀ་མཉམ་པོ་བསྒྲིགས་ཏེ་དེ་ནི་མི་གཅིག་ང་དང་དཔེ་ང་དང་མི་ཕལ་པ་ཅིག་ག་ཟུག་གི་ང་དང་གོམ་པ་དང་པོ་ནས་སྤོས་ཏེ་སངས་རྒྱས་སི་གོ་འཕང་ཐོབ་ཐོབ་ཚགས་པ་ག་ཟུག་གི་ཉམས་ལེན་མཛད་དགོས་ས་དེ་ཞུ་ག་ནས་དེ་ནས་ཚང་མ་ཞིག་གསལ་པོ་ཞིག་བཅོས་ཏེ་བྱང་ཆུབ་ལམ་གྱི་རིམ་པ་ཞུ་མཁན་པོ་བླ་མ་ཙོང་ཁ་པས་མཛད་ཀྱག། དེ་ལམ་གྱི་རིམ་པ་མཛད་ད་ན་མཉམ་པོ་མཉམ་པོ་ཡང་བླ་མ་ཙོང་ཁ་པས་ལམ་གྱི་རིམ་པའི་བྱང་ཆུབ་ལམ་གྱི་རིམ་པའི་ནང་ཡོད་མཁན་གཅིག་པོ་མ་ན་ལ། གསང་སྔགས་ནང་བྱང་ཆུབ་ལམ་གྱི་རིམ་པའི་ནང་ཡོད་མཁན་ནི་དོན་ཚང་མ་ཞིག་མདོར་བསྡུས་ཞིག་བཅོས་ཏེ། ང་དང་གསོལ་བ་འདེབས་ཅེས་ཟེར་ཧ་ལ། ང་དང་བླ་མ་ཡིན་འགྲོ་སངས་རྒྱས་བྱང་ཆུབ་སེམས་དཔའ་གུན་ན་ཞུ་བ་ཕུལ་ཅེས་ཟེར་ཞུ་བའི་ཅིག་ལམ་ཞིག་ནས། ཞུ་བའི་ཚིག་ནང་འབྲེལ་ཏེ་ཡོན་ཏན་གཞིར་གྱུར་མ་བརྩམས་མ་མཛད་དེ་ནོ་ཧ་ལས། དེའི་ཙོགས་སེ་ཡོན་ཏན་གཞིར་གྱུར་མ་བ་ཐོས་བསམ་སློབ་གཉེར་མཛད་མཁན་ནི་ཆོས་གྲོགས་ཕོ་མོ་རྒན་གཞོན་དེ་ནི་བདེན་པ་ཁོ་རང་བསོད་བདེ་ཅན་སྐལ་བ་ཅན་ཚང་མ་ལ་ཡ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་མདང་ཚགས་པ་ང་དང་ས་བཅད་གཉིས་པོ་ཚར་རེ་ཧ། ཨེ་ནས་ང་དང་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཞུ་མཁན་པོ་ནང་དལ་བའི་རྟེན་ལ་ཡ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཞུ་མཁན་པོ་ང་དང་ཚར། དེའི་སྟེང་ནས་ད་མདང་ནས་ང་དང་སྐྱེས་བུ་ཆུང་ངུ་ནང་ཐུན་མོང་བའི་ལམ་ལ་བློ་སྦྱོང་བ་ཞུ་མཁན་པོ་མདང་ནས་སོང་ང་ལས། ད་དེའུ་མདང་ང་དང་ཤོ་ལོ་ཀ་གཅིག་སོང་། དེ་དེ་རིང་དེ་ཡོག་པོ་ང་དང་ཤོ་ལོ་ཀ་གཅིག་ཆ་ཅེས་སོང་ཧ་ལ་ལས། མདང་ང་དང་ཆ་མཁན་པོ་ནང་སྤྱི་བཏང་ནས་འབྲེལ་ཏེ་ཡོད་དོ་ནོག། མདང་ང་དང་ཆ་མཁན་པོ་མདང་ཉི་མ་གསུམ་པའི་ཞག་ག་ཆ་མཁན་པོ་ཁེ་ཏེ་ན་ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། གང་ན་ལས་འབྲས་ཕྱི་བཞིན་འབྲང་བ་ལ་ཞུ་མཁན་པོ་སོང་ང་ལས། ད་དེ་རིང་བཞི་པའི་ཞག་པོ་ཨ། ཉེས་པ་བརྟན་པོ་ཉིད་ནི་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བ་དང་ལྡན་པར་བྱིན་གྱིས་རློབས་ཞུ་མཁན་པོ་ཡིན་ནོག་སོང་ང་ལས། ད་ཨི་བོ་ང་དང་མདང་ཞུ་མཁན་ནང་སྤྱི་བཏང་འབྲེལ་ཏེ་ནོག། མདང་ང་དང་ཤོ་ལོ་ཀ་གཉིས་པའི་ནང་ནས་ཤོ་ལོ་ཀ་ཡང་སྔན་མའི་ཚིག་དང་པོ་གཉིས་པའི་འཆི་བ་མི་རྟག་པ་བསམ་པ་སོང་། དེའི་རྟིང་མ་གཉིས་ཀའི་ལས་འབྲས་བསམ་པ་སོང་བ་ལས། ད་དེ་རིང་ཨི་ཀ་ཞུ་མཁན་པོ་འོ་དེ་འཆི་བ་མི་རྟག་པའི་དོན་པོ་ནང་ལས་འབྲས་ལས། དེ་ནང་ནས་ལས་རྒྱུ་འབྲས་ཞུ་མཁན་པོ་ཨ་ནི་ཅིག་ཉེས་པ་བརྟན་པོ་ཉིད་ནི་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། འོ་དེ་སོང་ནོག། ད་འཆི་བ་མི་རྟག་པའོ་ནང་ལས་རྒྱུ་འབྲས་གཉིས་ཀ་ད་མདོར་བསྡུས་ཤིག་བཅོས་ཏེ་ཞུ་ན། པའི་ཉེས་པ་བརྟན་པོ་ཉིད་དེ་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་ཞུ་བ་ན་མཉམ་པོ་ང་དང་ཉེས་པ་བརྟན་པོ་ཉེས་པ་ཞུ་དང་། ཉེས་པ་བརྟན་པོ་ཉེས་པ་ཞུ་ན་ཅི་ཞུ་སོང་ནོག་ཟེར་ན་སེམས་མི་ན་པའི་བརྟན་པོ་བརྟན་པོ་བཅོས་ཏེ་མ་ནས་ཧ་གོ་ཅེས་འདུག་ག་ལས། པའི་གཏིང་ཚུགས་པོ་ཞིག་ཧ་གོ་ ཧ་གོ་བཅུག་སེ་ཞུ་སོ་ནོག་ངེས་པ་བརྟན་པོ་རྙེད་ནས། དེ་ནས་དེའོ་ཧ་གོ་སྟེ་ཞུ་བ་ན་མཉམ་པོ་ད་འོ་ན་ངེས་པ་བརྟན་པོ་ག་ཟུག་གི་རྙེད་ནོག་ཟེར་ཞུ་ན་གཏིང་ཚུགས་པོ་ཞིག་སེམས་མེད་ན་པའི་ཐག་བཅད་དེ་དེ་ན་འོ་ཡིན་ན་ལ་བསམ་སྟེ་ཅིག་བློ་ཁེལ་བ་ཅིག་དེའོ་ཡོང་བ་ལ་ཨེ་ནས་ལས་རྒྱུ་འབྲས་སི་སྐོར་ལ་ཨེ་ནས་ལུང་ནང་རིགས་པ་མང་པོ་བསམ་བློ་བཏང་དགོས་ས་ཀྱག་གཅིག་ང་དང་སངས་རྒྱས་སི་ཨི་ཟུག་ཨི་ཟུག་བྱུང་ན་ཨི་ཟུག་བྱུང་བ་ནོག་ཟེར་མཁན་ནི་ལུང་གཅིག་པོ་མ་ན་ལ་རང་རང་རིགས་པའི་ཁོ་ནས་བསམ་པ་མང་པོ་བཏང་སྟེ་རང་རང་གཅིག་རྒྱུ་མཚན་མང་པོ་བསམ་བློ་བཏང་དགོས་ཤེས་པོ་མ་ཁག་ཆེན་ཡིན་ཀྱག་སངས་རྒྱས་སི་ཨི་ཟུག་གསུང་མཁན་ནི་ལུང་བའང་རང་རང་མང་ཉུང་ཞིག་མཇལ། ཡང་ན་གཞན་ནས་ག་ནས་ཐོས། དེའུ་གཅིག་པོ་མ་ན་ལ་དེ་ནི་རང་རང་ཡང་གཅིག་ཁོ་རང་གཅིག་ཕྲ་ས་ནས་འདུག་ག་ལེ། མཐོང་བ་མངོན་གྱུར་ཡི་ཕྱོགས་སུ་ཡིན་འགྲོ། ད་ང་ད་ཁ་གྲངས་ཁ་གྲངས་གཅིག་མངོན་སུམ་མ་གཅིག་མཐོང་མཁན་ཡོད་མཁན་ཡིན་འགྲོ། ཡང་དེའུ་མ་ན་ལ་རྒྱུ་མཚན་བསམ་བློ་བཏང་སྟེ་ང་ད་ཡང་མང་ཉུང་ག་ཟུག་ཞིག་ཧ་གོ་ཆེ་ཟེར་ནང་དེ་ཟུག་གི་ཕྱོགས་ག་ཡ་ཐུགས་བསམ་མང་པོ་སལ་དགོས་ས་ཀྱག་ད་ལས་རྒྱུ་འབྲས་པོ་ད་ང་ད་ཞུ་ཞུ་ཡ་ནོག་པ་སྐྱེ་བ་སྟིང་མ་ཨི་ཟུག་ཡོད་ཀྱག་ཨ་ཟུག་ཆ་ནོག་ཨི་ཟུག་ཆ་ནོག་ཨི་ཟུག་ཆ་ནོག་ཨ་ཟུག་ཆ་ནོག་ཟེར་ཏེ་གཅིག་ཞུ་ཡ་ནོག་ཕ་གཅིག་ང་ད། ཕ་མེས་པོ་ནས་ཡ་དེ་ཟུག་སྤེ་ར་མང་པོ་ཞིག་ང་དང་རྣམ་ཅོག་ག་ཆུང་ཙ་ནས་ཕར་ལ་ཚོར་ཏེ་ཡོད་པ་སོང་ད་ཡིད་ཆེས་ཏན་ཏན་ཁོ་རང་ཚང་མ་ཡོད་ཀྱག་དེ་ཡིད་ཆེས་ཡོད་ད་གཅིག་པོ་མ་ན་ལ། དེ་ཡིད་ཆེས་ཡོད་མཁན་པོ་སངས་རྒྱས་སི་གསུང་ནང་སྦྱར་ཐུབ་ཅེས་པོ་མ་ཁག་ཅན་ཡིན་ནོག་དེ་ཡིད་ཆེས་ཡོད་མཁན་པོ་རང་རང་རྒྱུ་མཚན་བཙལ་ཏེ་རང་རང་གཅིག་ང་དང་མིག་ནས་མཐོང་ཅེས་ཡིན་འགྲོ་རྣམ་ཅོག་ནས་ཚོར་ཅེས་ཡིན་འགྲོ། དེ་ནའོ་ཙོགས་ལ་ཡང་ང་དང་གཅིག་རྒྱུ་མཚན་བསམ་བློ་བཏང་སྟེ། ཅིག་ལས་རྒྱུ་འབྲས་པོ་དུ་མ་ཐག་བཅད་དེ་ཡོད་དེ་ནོ་བསམ་པའི་ངེས་པ་ཞིག་སེམས་མེད་ན་འདུག་ག་ལེ། འོ་དེ་དེ་ཟུག་ཐག་བཅད་བརྟན་པོ་ཞིག་ང་དང་སྐྱེ་ཐུབ་དགོས་ཤེས་པོ་མ་ཁག་ཅན་གྱི་དེ་ནང་ནས་ང་དང་མདང་དེ་རིང་དུས་ལ་ཀའོ་ང་དང་ཨ་བི་ལེ་མེ་མེ་ལེ་ཞིག་གི་ཕྲུ་གུ་རིག་ག་མདང་དེ་རིང་གཞོན་སྐྱེས་དེང་དུས་སུ་སློབ་སྦྱོང་ཡོད་མཁན་ཅིག་སང་ཡིས་ནང་དེ་ཟུག་གི་ནང་ཡང་ཅིག་མང་ཉུང་ཞིག་གོ་རྒྱུ་ཚོར་རྒྱུ་མཐོང་རྒྱུ་ཡོད་མཁན་ཡང་ཅིག་ཤེས་བྱ་ཡོན་ཏན་མང་ཉུང་ཞིག་ཡོད་མཁན་ཅིག་ག་ད་བདེན་པ་ཡང་སྔན་མ་གཅིག་གཅིག་གཉིས་གཉིས་ཟུག་ཡང་རུང་མང་པོ་ཞིག་བཤད་དེ་ག་ཟུག་ཞིག་བཤད་ཧ་ཡིག་མ་གོ། ད་དེ་གོ་ནང་ཅིག་ང་དང་གཏིང་ནས་པེད་ཁོ་རང་ངེས་པ་ཞིག་རྙེད་དགོས་ཤེས་པོ་ཁག་ཅན་ཡིན་ཀྱག་པའི་སྙིང་པོ་རུས་པའི་གཏིང་ནས་པ་ཐག་བཅད་དེ་མ་སྐྱེ་བ་སྔ་ཕྱི་ཞུ་མཁན་པོ་ཡོད་མཁན་པོ་ང་དང་ཧ་གོ་ཤེས། དེ་ནས་ཡང་ལས་རྒྱུ་འབྲས་ཟེར་ཞུ་མཁན་པོ་ཏན་ཏན་ཡོང་དགོས་ཤེས་སི་རྒྱུ་མཚན་ཀུན་ང་དང་ཡང་ཡང་སྤེ་ར་ཨི་ཟུག་བཤད་དགོས་ཤེས་པོ་ཁག་ཅན་ཡིན་ཀྱག་ད་དཔེར་ན་ཕྲུ་གུ་ཞིག་ག་ཡིན་ན་བཤད་དགོས་ཤེས་པོ་ཡིན་ནོ། དེ་དེ་ཀུན་མང་ཉུང་མང་ཉུང་ཚོར་རིན་ཀྱང་དེ་ནི་རང་རང་ཅིག་རྒྱུ་མཚན་མང་པོ་དེ་ཟུག་ག་ཕྱོགས་མང་པོ་བ་ཐུགས་བསམ་སལ་དགོས་ཤེས་ཁག་ཅན་ཡིན་ནོ། དེ་ཡང་ང་དང་ཡང་ཕྲ་ཞིང་ཕྲ་བ་པས་ཕྲ་མོ་ཕྲ་མོ་རིགས་ཡིན་ན། ལས་འབྲེལ་ཕྲ་ཞིང་ཕྲ་བ་ཞུ་མཁན་པོ་ཀུན་དེ་ནི་ང་དང་སངས་རྒྱས་སི་གསུང་ད་དཔེར་ན་ཆ་བཞག་ན་ང་དང་མདང་དེ་རིང་ད་ང་དང་སྐྱེ་ཅེས་པོ་ཡང་ནང་ཞིག་ག་སྐྱེས། ནང་པོ་ཁ་ཅིག་རྒྱུ་ཕྱུག་ག་རིག་གི་ན་སྐྱེས། རྒྱུ་དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་མཁན་རིག་གི་ན་སྐྱེས། ཁ་ཅིག་དེ་ཙམ་རིག་མེད་མཁན་རིག་གི་ན་སྐྱེས། ཁ་ཅིག་ཡང་སྐྱེས་ཏེ་ཡང་ཁོ་ཆུང་ཙ་ནས་ཕར་ལ་ཡང་ཟུར་མོ་ཙ་པིག་མང་པོ་ཡོང་མཁན་རིག་ན་སྐྱེས། ཁ་ཅིག་ཉུང་བ་ཡོང་མཁན་རིག་ན་སྐྱེས། ཡང་སྐྱེ་ཅི་ཡང་སྐྱེ་ཅི་སྐྱེ་ས་དང་སྐྱེ་ཚུལ་ཚང་མ་ཙོགས་ཤིག་ག་དཔེར་ན་ཁོ་རང་རྒྱ་གར་གཅིག་ག་སྐྱེ་མཁན་ཨ་མ་གཅིག་ག་སྐྱེ་མཁན་ཧ་ལམ་དུས་པོའང་མཉམ་པོ་ཞིག་སྐྱེ་མཁན་ནི་ཚ་ཕྲུག་ཙོགས་ཤིག་ཡིན་ན་ཡང་ཡང་རིག་པ་ཕྱོགས་གཅིག་པོ་རྒྱལ་ལ་ཡོང་མཁན། རྒྱལ་ལ་མི་ཡོང་མཁན་རིག་ཡང་རིག་པའི་ཆ་ནས་ཙོགས་ཤིག་ཡོད་ན་ཡང་ཡང་དཔེ་ཁོ་རང་རང་བཞིན་ནས་ཅིག་ཁ་ཅིག་ཡང་སེམས་བཟང་པོ་རིག་ཡང་གཞན་མ་ལྷག་བསམ་ཅན་རིག་ཡོང་མཁན་ཁ་ཅིག་མི་ཡོང་མཁན་ད་དེ་ཙོགས་སེ་ང་དང་ཁྱད་པར་མ་ནས་མང་པོ་ཞིག་ང་དང་མཐོང་ཆོས་ལ་ཡོད་དོ་ནོ་ཧ་ལེ། ད་དེ་ཚང་མ་ཡོང་དགོས་ཤེས་སི་རྒྱུ་མཚན་པོ་བཤད་ན་མཉམ་པོ། དེ་ནི་ང་དང་དག་ས་ཅི་གསུངས་སོ་ཀྱག་ཞུ་ན་ད་ཨི་མ་ད་ཨི་ཕྱོགས་ཨི་བོའི་ནང་འབྲེལ་ཏེ་ཞུ་ན། དེ་ནི་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ་ཞུ་ཡིན་གྱི། དེ་ནི་བཟོད་པའི་དང་ལྡན་ཟེར་ཅིག་བསྔགས་པའི་གཟི་བརྗིད་དེ་ནི་སྙིང་བརྩེ་བ་ཡི་དོན་ཀུན་འགྲུབ་ཞུ་ཡིན་གྱི། ད་དོན་དག་མདོར་བསྡུས་ཅི་ཞུ་ནོག་ཟེར་ན་ང་དང་ལོངས་སྤྱོད་ཕུན་སུམ་ཚོགས་པ་འབྱུང་ཅེས་པོ་སྦྱིན་པ་བཏང་ན་ང་དང་སྦྱིན་པ། དབུལ་ཕོངས་པ་སྦྱིན་པ་བཏང་ཡིན་འགྲོ། ཡར་དཀོན་མཆོག་ག་མཆོད་པ་ཕུལ་ཅེས་ཡིན་འགྲོ། འདུག་ག་ལེ་མི་ཡ་སྦྱིན་པ་བཏང་དབུལ་ཕོངས་པ་ཨི་ཟུག་ཅོ་ཅེས་ཨི་ཟུག་ཡིན་ན་དེ་བས་ང་དང་ལོངས་སྤྱོད་འབྱུང་བ་ནོག་ཞུ་སྟོན་ཁ་སྦྱིན་པའི་ལོངས་སྤྱོད། དེ་ནི་ཁྲིམས་ཀྱི་སྡེ་ཟེར་ན་ང་དང་མི་ཡ་སྐྱེ་དགོས་ཤེས་ཡིན་ན་ཡ་ད་ལྷ་དང་མི་ཡ་སྐྱེ་དགོས་ཤེས་ཡིན་ན་དེ་ནི་ཚུལ་ཁྲིམས་སྲུང་དགོས་ས་ནོག་ཞུ་སྟེ་བདེ་འགྲོ་ཡ་སྐྱེ་དགོས་ཤེས་ཡིན་ན་ནི་ཚུལ་ཁྲིམས་སྲུང་དགོས་ས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་དགོས་ས་ནོག་ཞུ་སྟོན་ནོག་འདུག་ག་ལེ། ང་དང་མི་ཡ་སྐྱེ་ཅེས་པོ་ཚུལ་ཁྲིམས་སྲུང་སྟེ་སྐྱེ་ཟེར་ནོག་ད་ང་དང་ནམ་རྒྱུན་ནས་ཡང་ཕྱག་དཔེ་མང་པོའི་ནང་ཡོད་ནོག་དཔེར་ན་ང་དང་སྦྱིན་པ་མ་མང་པོ་བཏང་ཀྱག་ཧ་ལེ་ཀ་ཡ་ཏོ་མང་པོ་ཅོ་ཀྱག་དེ་ཟུག་ཅོ་ག་ནས་མི་ཞིག་ཡང་ཚུལ་ཁྲིམས་པོ་མ་སྲུང་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་པོ་མ་སྲུང་ན་ དེ་ནས་པའི་ལུ་བ་སྐྱེ་ནོག་ཞུ་རུ་བ། ང་དང་ཚུལ་ཁྲིམས་མ་སྲུངས་པ་སང་ལྷ་དང་མིའི་སྐྱེ་ཐུབ་ཅེས་མེད་པ་སང་། ཡིན་ན་ཡང་ཁོ་སྦྱིན་པ་བཏང་པ་སང་ཁོ་ལོངས་སྤྱོད་ཆེན་མོ་ཡོང་བ་ཀྱག་སོང་པ་སང་ལུ་གུན་པེ་ཁོ་དང་ལྷ་དང་མིའི་མ་སྐྱེ་ནོག་མ་ནེ་ལོངས་སྤྱོད་མ་ནེ་ཆེན་མོ་ཡོང་བ་ཀྱག་ལེ། ཡང་ང་དེ་ཁ་རྒྱུན་ན་ཞུ་ཅེས་ཞུ་ན། སྦྱིན་པ་བང་ཅིག་བང་ཅིག་བཏང་ཐུབ་མཁན་ཡིན་ན་ཚུལ་ཁྲིམས་མ་སྲུང་མཁན་ཡིན་ན་ཚུལ་ཁྲིམས་ཡི་རྐང་པ་ཉམས་པ་སང་ང་དང་དུད་འགྲོ་བ་སྐྱེ་ཀྱག་ད་དུད་འགྲོ་བ་སྐྱེ་ན་ཡང་ཡང་ཁོ་སྦྱིན་པ་བོ་བཏང་པ་སང་ཡང་ན་པེ་ཁོ་རང་ཁ་རི་བར་གྱི་དེ་ཟུག་གི་ནང་མ་ནེ་དཀའ་ངལ་མི་ཟུག་མ་ནེ་མེད་མཁན་འདུག་ས་པེ་ན་པེ་ནང་ཕྱུག་པོ་རིག་གི་བི་ལ་སྐྱེ་ཅེས། ནང་ཕྱུག་པོ་རིག་གི་དེ་ནས་ང་དང་ཧྲ་ལེ་བོར་ཁ་ནས་ཁྱི་ཡིན་འགྲོ། དེ་ན་ཙོགས་ལ་ང་དང་རི་བོང་ཡིན་འགྲོ། དེ་ན་ཙོགས་ལ་ནང་རིག་ག་ས་བི་ལིག་ཡིན་འགྲོ། དེ་ཟུག་རིག་གི་པི་ཙེ། འོ་དེ་ཟུག་རིག་ཧྲ་ལེ་བོར་ཁ་ནས་ཡོང་དོ་ལེ། ད་དེ་གུན་པེ་ཁོ་རང་ཟ་རྒྱུ་འཐུང་རྒྱུ་ནང་དེ་ཟུག་པེ་ཁོ་རང་ང་དང་མི་ཕལ་པ་ཞིག་གི་སང་པེ་རྒྱ་ས། དེ་ཟུག་ཡོང་འདུག་ཨ་ལེ། ད་དེ་གུན་ག་ཟུག་ཡོང་སེན་ཀྱག་ཞུ་ན་ང་ད་སྦྱིན་པ་མ་ཤུགས་ཆེན་མོ་བཏང་པ་སང་ལོངས་སྤྱོད་ཡོང་སེན་ནོག་ཚུལ་ཁྲིམས་པོ་མ་སྲུངས་པ་སང་དེ་ནི་ལྷ་དང་མིའི་མ་སྐྱེ་ནོག་ལེ། སྐྱོད་པ་སང་ལྷ་དང་མིའི་སྐྱེ་བ་ལ་ཚུལ་ཁྲིམས་ངེས་པར་སྲུང་དགོས་ཤེས་ཀྱག་ད་དེ་གུན་ང་ད་སངས་རྒྱས་སི་ལུང་ནས་དངོས་སུ་ཡོང་མཁན་ཡིན་ནོག་དེ་ན་ཙོགས་ལ་ཡ། ཨེ་ནས་བཟོད་པའི་དང་ལྡན་ཞུ་ནོག་ཅི་ཞུས་ཏེ་ནོག་ཞུ་ན་ང་དང་བཟོད་པ་སྒོམ་ན་ད་ང་དང་མི་ཙིག་ཡིད་དུ་ད་ཅི་ཞུ་ག་རེ་ང་དང་སྡང་ཅན་ད་རྡོག་རྡོག་བཤད་ན་ཅི་ཞུས་ཏེ་ནོག་ཞུ་ན་བཟོད་པ་སྒོམ་ན་མི་འཇོག་ལྡེ་རི་ག་སྐྱེད་ཀྱག་ལེ། ང་དང་ཅིག་མཐོང་སྣང་མཛེས་པོ་རི་ག་གཟུགས་མཛེས་པ་རི་ག་འོ་དེ་ཟུག་ག་སྐྱེད་ཀྱག་ང་དང་བཟོད་པ་སྒོམ་ན་ཡང་སྤྱི་དོན་ནས་སྤྱི་དང་སྤྱི་ཚོགས་ཁོ་རང་ལས་ཐུན་མོང་ངི་སྒྲུབ་ཚུལ་བཤད་ན་ད་ང་དང་ཡུལ་ཡང་རང་རང་ག་རུ་འདུག་ས་ཡུལ་ལས་ཡུལ་ལྗོངས་གོ་ནང་ཅི་ཚང་མ་པེ་འཇོག་བདེ་མོ་རིག་ནང་པེ་དེ་སྤང་མང་པོ་ཡོད་ས། མེ་ཏོག་མང་པོ་ཡོད་ས། ཁོར་ཡུག་ཀུན་མ་བདེ་མོ་ཡོད་ས། དེ་ཟུག་ག་སྐྱེ་ཅེས་པོ་ག་ཟུག་གི་དེ་བའང་ཡང་ང་དང་སེམས་ཅན་སྤྱི་མཐུན་ནས་བཟོད་པའི་འབྲས་བུ་ཡིན་ཀྱག་ད་དེ་ཀུན་བཟོད་པའི་བདག་འབྲས་ཙོགས་ཤིག་ཡིན་ཀྱག་དོན་དག་རྡོག་རྡོག་བཤད་ན་རང་རང་ཡི་ལུས་ཡིན་ནང་འདྲ། ཁོར་ཡུག་ཡིན་ནང་འདྲ། རང་རང་ཡུལ་ལུང་པ་ཡིན་ནང་འདྲ། ལྡེ་རིག་ག་སྐྱེ་ཅེས་པོ། འཇོག་ལྡེ་རིག་ཡོང་ཅེས་པོ། སྔན་མའི་བཟོད་པའི་འབྲས་བུ་ཡིན་ཀྱག་དེ་ནས་རང་རང་ཡིན་ནང་འདྲ། དེ་ནས་རང་རང་ཡང་སྤྱི་བའི་ཚུལ་ལ་ཡོད་ནང་འདྲ། རང་རང་སྒེར་རི་ཚུལ་ལ་ཡོད་ནང་འདྲ། ལོངས་སྤྱོད་མང་པོ་ཡོང་ཅེས་པོ་སྔན་མ་སྦྱིན་པ་བཏང་བའི་འབྲས་བུ་ཡིན་ཀྱག་ང་དང་ལྷ་དང་མི་ཡང་ང་དང་སྐྱེ་ཅེས་པོ་སྔན་མ་ཚུལ་ཁྲིམས་སྲུང་བའི་འབྲས་བུ་ཡིན་ཀྱག་ལེ། ཞུ་བ་སང་ད་ཡང་སྟིང་མའང་ང་དང་ཟས་ལྡེ་རིག་འཇོག་ལྡེ་རིག་གཟུགས་པོ་ཅིག་ལྡེ་རིག་ག་སྐྱེ་བསམ་ན་དག་ས་བཟོད་པ་སྒོམ་དགོས་ས་ཀྱག་ཁོང་ཁྲོ་མེད་ཁོང་ཁྲོ་བཅག་སྟེ་བཟོད་པ་སྒོམ་དགོས་ས་ཀྱག་ཨེ་ནས་རྒྱུ་ཆུ་རུ་ཆུ་ག་རིག་ག་སྐྱེ་བསམ་ན་དེ་ནས་སྦྱིན་པ་བཏང་དགོས་ས་ཀྱག་དེ་ན་ཚོ་ས་ལྷ་དང་མི་ཡ་སྐྱེ་ན་ཚུལ་ཁྲིམས་སྲུང་དགོས་ཤེས་པོ་ད་དེ་ཟུག་ཡིན་ཀྱག་ལེ། ད་དེ་བོ་ང་དང་ཡང་ཨེ་ཟུག་ཅིག་སངས་རྒྱས་སི་ལུང་ཡིན་ན་ཨེ་ཟུག་ཡོད་ཀ་ནི་ནོག་ད་ང་དང་མདང་ནས་ཞུ་བ་ཚོ་ས་ངེས་པ་བརྟན་པོ་རྙེད་ནས་ཞུ་ཡིན་ཅིག་ཅི་ཞུ་ནོག་ཞུ་ནོག་ཨེ་ནས། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ་ཞུ་ནོག་ལས་དཀར་པོ་དགེ་བའི་ལས་ཤིག་བསགས་ན་འབྲས་བུ་བཟང་ཞིག་ཡོང་བ་ཀྱག་དེ་ནས་མི་དགེ་བའི་ལས་ཤིག་ག་འབྲས་བུ་ངན་པ་ཞིག་ཡོང་བ་ཀྱག་ད་དེའུ་ང་དང་ཡང་ཆུ་ནས་ཕར་ལ་ང་དང་མིག་ནས་མཐོང་སལ་ཞིག་ག་སྤེ་ར་བཏང་ན་དཔེར་ན་ང་དང་ཆུན་ཟ་ནས་ང་དང་ད་ལས་ཀ་ཟུག་ཞིག་བསགས་སེ་ཡོད་དེ་ཙོགས་སེ་འབྲས་བུ་ཞིག་ཡོང་སེ་ནོག་ག་ལེ། ཆུན་ཟ་ནས་ཅིག་བུ་སྡིག་པོ་མ་རིག་སིལ་ཏེ་ཡོད་ན་དག་ས་བུ་སྡིག་པོ་རྒྱལ་ལ་ཆོས་ཏེ་སིལ་ཆེ་ཆེས་བོད་སྐད་དེ་ཤེས་ས་ནང་འདྲ། ཡང་བོད་སྐད་ཅིག་ཁྱེར་ན་མེད་ན་ཡང་ཆོས་སིལ་ཆེས་ཟེར་ན་ཡང་ལ་མོ་ཆ་ཆེས་ཡིན་འགྲོ། འདུག་ག་ལེ། ཡང་ཆོས་སིལ་ཟ་ནས་ཡང་ཆོས་སི་དོན་དག་ཧ་གོ་ཆེས་ལའང་ལ་རིག་ཆ་ཆེས་ཡིན་འགྲོ་དེ་ཟུག་ཡོང་འདུག་ག་ད་ཆུན་ཟ་ནས་ཨིང་ལིཤ་པོ་མང་རིག་སིལ་ཡིན་ན་ཡང་ཨིང་ལིཤ་ཡིན་ན་སྤེ་ར་བཏང་ཆེས་ཡིན་འགྲོ། གཞན་ནས་ཨིང་ལིཤ་ཡིན་ན་སྤེ་ར་བཏང་མཁན་ཀུན་ཧ་གོ་ཆེས་ཡིན་འགྲོ་དེ་ཟུག་ཡོང་འདུག་ག་ཡང་ཆུན་ཟ་ནས་སིལ་ཆེས་པོ་ཨིང་ལིཤ་སིལ། དག་ས་ཤེས་ཆེས་པོ་ཧྥ་རན་སི་དང་འཇར་མན་ནང་དེ་ཟུག་གི་སྐད་ཤེས་ས་ནོག་ག་ཟེར་ན་དེའུ་མ་ནོག་ག་ལེ། ཅེས་བྱོས་ན་ཁོ་རང་ལས་པོ་ག་ཟུག་ཞིག་བསགས་སེ་ཡོད་འབྲས་བུ་དེ་དང་ཙོགས་ཤིག་མ་ནས་ལས་པོ་ནང་མ་མཐུན་ཀ་ནས་འབྲས་བུ་ཞིག་མ་ནས་ཡོང་ཆེ་མ་ནོག་ག་ང་དང་དཔེར་ན་ཆ་བཞག་ན་འབྲས་བཏབ་མཁན་པོ་འབྲས་སྐྱེ་ཆེ་ནོག་གྲོ་བཏབ་མཁན་པོ་གྲོ་སྐྱེ་ཆེ་ནོག་སྲན་མ་བཏབ་མཁན་པོ་སྲན་མ་སྐྱེ་ཆེ་ནོག་མ་ནས་བཏབ་ཆེས་པོ་འབྲས་ཤིག་བཏབ། སྐྱེ་ཆེས་པོ་སྲན་མ་སྐྱེ་ཆེས་ནང་གྲོ་སྐྱེ་ཆེས་པོ་ཡོང་ཆེས་མ་ནས་མེད་ནོག་ག་ལེ། འོ་དེའུ་ང་དང་ལས་འབྲས་ང་དང་རྒྱུ་འབྲས་ཟེར་ཨི་ཟུག་པོ་ནོག་ལས་འབྲས་ཟེར་ན་ང་དང་དག་ས་ང་དང་སྔན་མ་ག་ཟུག་ཞིག་དགེ་བ་ཞིག་བསགས་ཏེ་ཡོད། དེ་ན་ཙོགས་ཤིག་ཡོང་བ་ཀྱག་ད་དཔེར་ན་ཅིག་རྒྱུ་མཐུན་རྒྱུ་ནང་མཐུན་པའི་མཐུན་པ་མཐུན་པ་ཡོང་ཀྱག་དཔེར་ན་ཆུང་ཙ་ནས་ད་ཅིག་ནམ་རྒྱུན་ནས་ང་ཏང་མཐོང་ཆོས་མྱོང་འགྱུར་གྱི་ལས་འོ་དོ་ནོག་པ། ད་ཕ་མ་ཞབས་ཏོག་ཞུ་བ་ཙོགས། དགེ་རྒན་ལ་ཞབས་ཏོག་ཞུ་ན་ད་དེ་གུན་ནི་འབྲས་བུ་ད་མང་ཆེ་མང་ཆེ་ཨིན་ན་ཚེ་ག་མིན་ན་ཀྱག་ལེ། ད་ཆུང་ཙ་ནས་ཕ་མ་ཞབས་ཏོག་ཞུ་ཅེས་སི་སྐལ་བ་ཡོང་། ཡང་ན་ཨིན་ནས་ཀའང་ད་ཨིན་ན་ཕ་མ་ཡོད་ཡོད་པོ་ཕ་མ་ཞབས་ཏོག་ཞུ་ཅེས་སི་སྐལ་བ་ཐོབ་ན། བླ་མ་རང་རང་རྩ་བའི་བླ་མ་ཞབས་ཏོག་ཞུ་ཅེས་སི་སྐལ་བ་ཐོབ་ན། དེ་དེ་བའི་འབྲས་བུ་བོ་ཧ་ལེ། ཕ་མ་ཡི་ཕ་མ་ནང་ཆོས་བཤད་མཁན་ལ་དེ་བའི་འབྲས་བུ་བོ་ཨིན་ན་ཚེ་ག་མཐོང་ཅེས་ཡོད་མཁན་ཅིག་ཏན་ཏན་ཡོང་བ་ཀྱག་ལེ། དེ་ཟུག་སོང་ང་ལེ། ད་དེའུ་མ་ན་ལ་ཡང་ཕྱོགས་གཞན་ཅིག་ནས་ཞུ་ན། ང་ཏང་སྲོག་མང་པོ་བཅད་མཁན་ནི་མི་བོ་ཚེ་ཐུང་ང་ཡོང་ཅེས་འདུག་ག་ལེ། སྲོག་མང་པོ་བཅད་མཁན་ནི་མི་བོ་ནད་མང་ཟུ་མོ་མང་ཡོང་ཅེས། ཡང་མི་ཨང་བ་མགོ་སྐོར་མང་པོ་བཏང་མཁན་ནི་མི་བོ་སྟིང་ནས་རང་རང་ཨང་བ་མགོ་སྐོར་མང་པོ་ཐེབས་མཁན་ཅིག་འདུག་ག་ལེ། འོ་དེ་ཟུག་ཡོང་བ་ཀྱག་ཏན་ཏན་ལེ། ཡང་དེའུ་མ་ན་ལ། དེ་ནས་པའི་ཨང་བ་པའི་ཚིག་རྩོག་པོ་མང་པོ་ཟེར་མཁན་ནི་མི་བོ་ཡང་ཨིན་བའང་དེ་ཁོ་ཨི་ཟུག་མང་པོ་ཟེར་མཁན་ཡོང་མཁན་ལེ། འོ་དེ་ཟུག་ཏན་ཏན་ཡོང་བ་ཀྱག་ང་ཏང་རྒྱུ་མཐུན་ནི་འབྲས་བུ་ཟེར་ཏེ། ད་དེ་ཅང་སྔན་མ་ཞིག་ཞུས་ཞུས་པའི་ང་ཏང་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ནང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ད་དེ་འོ་བདེན་པ་ཁོ་ར་པའི་ཨི་ཟུག་ཡོད་ཀྱག་ལེ། ང་ཏང་ཅིག་ཕྲུ་གུ་རིགས་ག་ཉེ་རང་གཟིགས་ན། ཕྲུ་གུ་ཆུན་ཁ་ཅིག་པའི་ཡང་བུ་ཙིག་བུ་ཙིག་ས་ད་ལ་ཡང་ཅིག་ཙ་པིག་ཞིག་ནམ་སོག་བམ་སོག་མ་ནས་མེད་ད་ལ་ཅིག་ས་ཕོད་མཁན་རིགས་ཡོང་འདུག་ག་ལེ། ཡང་ཕྲུ་གུ་ཁ་ཅིག་པས་བུ་ཙིག་མ་ནས་མ་ས་ད་བུ་ཙིག་ཁ་ཅིག་པས་ཡང་བ་ཁར་ཅིག་ཁྱེར་དགོས་ཤེས་འདུག་ག་དེ་ནས་ཡང་བུ་ཙིག་ག་ཅི་དོང་ཞིག་ཅི་བཅོ་ཡང་ཅེས་འདུག་དེ་ཟུག་ལྟ་མཁན་རིགས་ཡོང་འདུག་ག་ལེ། ཁོ་ཕྲུ་གུ་རང་བཞིན་ན་ཡོང་འདུག་ག་ལེ། ད་ང་ཏང་ག་རུ་ཡིན་ན་ཡང་དགོན་པའི་ནང་ཡང་གྲྭ་ཕྲུག་རིགས་ཡིན་ན་ཁ་ཅིག་པས་ཁོ་རང་སེམས་ཅན་ལ་ཡ་པས་སྙིང་རྗེ་ཤུགས་ཆེན་མོ་ཡོད་མཁན། ཡང་ཁ་ཅིག་སེམས་ཅན་ལ་སྙིང་རྗེ་དེ་ཙམ་མེད་མཁན་རིགས་ཁོ་ད་ཁོ་རང་བཞིན་ཡོང་འདུག་ག་ལེ། ཅིག་རང་རང་ཕྱི་ནང་ནས་ཡིན་ན་ཡང་པའི་ད་ཁྱི་རིགས་ཆུན་རིགས་ཟུར་ལ་བོར། བོར་ཡིན་ན་ཡང་གཡས་གཡོན་ལ་ཡོད་མཁན་ནི་ཁྱི་རིགས་ག་ཁྱེར་ར་ཙོགས་རིགས་སེམས་ཅན་དུད་འགྲོ་རིགས་ག་ཁྱེར་ར་ཙོགས་རིགས་དེ་ཟུག་ཡོང་འདུག་ག་ལེ། ད་དེའུ་སྐྱེ་བ་སྔན་མ་ཁོ་ར་ཅིག་བྱམས་པ་ཡིན་འགྲོ་སྙིང་རྗེ་ཡིན་འགྲོ་ལྷག་བསམ་ཡིན་འགྲོ་དེ་ཟུག་མང་པོ་ཞིག་གོ་མ་ནང་མཉམ་པོ་དེ་དེའུ་བག་ཆགས་ཚིག་ཙོགས་ཤིག་བོར་རེ། དག་ས་དེ་བས་ཅིག་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཅི་ཞིག་ཏུ་ནོག་ཞུ་ན་སྔན་མ་དེ་ཙོགས་སེ་ལས་མང་པོ་ཞིག་བཅོས་པ་སང་དག་སའང་དེ་ཙོགས་བཅོ་ཡིན་འགྲོ་ཅེས། ཡོང་འདུག་ག་ལེ། དེ་བ་ང་ཏང་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཞུ་ནོག་ད་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཞུ་མཁན་པོ་སྔན་མ་དེ་ཙོགས་སེམས་ཅན་ལ་མང་པོ་ཕན་ནས་ཡོད། དེ་ཟུག་སོང་སུ་ཟུག་བཅོས་སུ་ཡོད་ན། དག་ས་མི་གཞན་མའི་ཁོ་བ་ཡ་ཏོ་མང་པོ་བཅོ་མཁན། དག་ས་ཁོ་བ་པའི་དཀའ་ངལ་བར་དོ་ཅི་ཞིག་ཡོང་ནའང་ཡ་ཏོ་བཅོ་མཁན་ནི་མི་ཐོབ་ཅེས། འོ་དེ་ཟུག་ཏན་ཏན་ཡོང་ང་ནོག་ལེ། དེ་ན་ཙོགས་ལ་ཡ་སེམས་ཅན་ནི་ད་སྲོག་བཅད་ཅེས་པོའང་དེ་ན་ཡིན་ནོག་ཧ་ལེ། སེམས་ཅན་བསད་ཅེས་ཡིན་འགྲོ། ཡང་དེ་ནི་རང་རང་མ་བསད་ན་ཡང་དེ་ནི་མི་ཡ་བསད་བཅུག་སྟེ། ད་དེ་ཀུན་པས་ཁོ་རང་ཧ་ལམ་ཧ་ལམ་དེ་ལྟ་མ་སྡིག་པ་པའི་ཆེན་མོ་ནོག་ལ། ཡིན་ན་ཡང་དེའང་ང་དང་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ན་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ན་ཙོགས་ལ་ཡ་སེམས་ཅན་བསད་དེ་ཡོད་ན། དེ་བས་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཡང་སེམས་ཅན་མང་པོ་བསད་སྙིང་འགྲོ་ཅེས། སེམས་ཅན་བསད་ད་ལ་འཚེར་སྣང་མེད་མཁན། དེ་བས་ཆུ་ནི་ཕར་ལ་བུ་ཙིག་བུ་ཙིག་བསད་ད་ལའང་དཀགས་པོ་མ་ཚོར་ར་པས་བསད་བཏང་མཁན་ཙོགས་རིགས། བསད་ན་ཡང་ཁ་ཅིག་ག་ནི་མ་ནི་བསད་ནའང་བདེ་མོ་ཚོར་མཁན་རིགས། ད་དེ་སྔན་མ་བག་ཆགས་ངན་པ་བོར་ཏེ་ཡོད་དོ་ནོག་དེ་བས་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ནོག་ལེ། སྔན་མ་དེ་ཟུག་བསད། དེ་ཟུག་བཅོ་མཁན་ནི་མི་བོ་ཡང་སྐྱེ་བ་ནས་ན་ན་མཉམ་པོ་སྔན་མ་དེ་ཟུག་གི་མང་པོ་བསད་མྱོང་ཡོད་པ་སང་ད་དེ་བས་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཙོགས་པ་པས་བསད་སྙིང་འགྲོ་ཅེས་ཤིག་བསད་ན་བདེ་མོ་ཚོར་ཅེས། འོ་དེ་ཟུག་ཡོང་ང་ནོག་ལེ། དེ་ན་ཙོགས་ལ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་བོ་དེ་ནི་རང་ར་ཅིག་ནད་ན་ཚ་མང་པོ་འོང་ཅེས། དེ་ན་ཙོགས་ལ་ང་ཏང་ཆང་འཐུང་ཅེས་པོའང་ཡིན་འདུག་ག་ལེ། ང་ཏང་ཁ་ཡང་ཁ་སྔན་མ་སྤེ་ར་རིག་བིངས་ཀྱི་ཆང་ཐིགས་པ་གཅིག་གཉིས་ཤིག་འཐུང་ང་ལ་ཅང་མེད་ཀྱག་ཡང་ར་རོ་རོས་མ་འཐུང་ན་ཆང་ཉུང་ཅིག་འཐུང་ནའང་ཅང་མེད་ཀྱག་ཟེར་རིན་ཅིག་གི་ཡང་དེ་ཟུག་དེ་ཟུག་ཡང་སྤེ་ར་མོལ་མཁན་མང་པོ་འདུག་ག་ལེ། ད་དེ་ཀུན་ནའང་ཙོགས་ཟེར་ནོག་ལེ། བྱེད་པ་རྒྱུ་མཐུན་གྱི་འབྲས་བུ་ནང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་རྒྱུ་མཐུན་གྱི་འབྲས་བུ་བས་ཡོད་ཤག་ཤག་ཡིན་ནོག་ད་ག་ཟུག་གི་ཡོང་བ་ཀྱག་ཅི་ཡོང་བ་ཀྱག་ཞུ་ན་མཉམ་པོ་ད་ཆང་ཞིག་གཅིག་འཐུང་ཆང་ཞིག་མི་ཙམ་མ་མང་ཙམ་ཞིག་འཐུང་ན་ཐེངས་མ་གཅིག་འཐུང་ན་མཉམ་པོ་ཡང་སྟིང་མའོ་འཐུང་བ་ལ་ལ་མོ་ཚོར་ཅེས། འཐུང་བ་ལ་མི་འཛེམ་ཅེས། འཐུང་སྙིང་འགྲོ་ཅེས་དེ་ཟུག་ཡོང་བ་ཀྱག་ལེ། སོང་ཨ། དེའུ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་སོང་། ད་དེ་བས་ཡང་ང་ཏང་ཀུ་ལེ་ཀུ་ལེ་མ་དེ་སྔ་མའི་བག་ཆགས་སོགས་ཤིག་ག་མ་འཐུང་སྙིང་འགྲོ་མ་འཐུང་སྙིང་འགྲོ་མ་འཐུང་སྙིང་འགྲོ། དེ་ནས་རང་རང་གཟུགས་པོ་གནོད། གཡས་གཡོན་ནས་མི་ཡང་གནོད། འདུག་ག་ལེ། འོ་ད་དེ་ཟུག་གི་རྒྱུ་མཐུན་ནི་འབྲས་བུ་མ་ནི་ག་ཟུག་ཞིག་ཡིན་ནའང་དེ་ཟུག་ཡང་ཀྱང་ད་དེ་ཙོགས་སེ་ ཚུལ་མ་ནི་མང་པོ་ཐུགས་བསམ་སལ་དགོས་ས་ཀྱག་ད་དེ་ཟུག་ཐུགས་བསམ་མང་པོ་སལ་ན་ལུང་ཡིན་འགྲོ་རིགས་པ་ཡིན་འགྲོ་རང་རང་མཐོང་ཆེས་ད་ཡོད་མཁན་ཡིན་འགྲོ་རྒྱུ་མཚན་ཡིན་འགྲོ་ད་སྔན་མ་ཞིག་པའི་མི་སེམས་བཟང་རིགས་ཡོད་ན་ཁོ་སྟིང་ནས་ཁོ་རང་རྒྱལ་ལ་ཆ་མཁན་རིགས། ད་དེ་ཙོགས་སེ་དཔེ་ག་ཟུག་ཞིག་ག་ནས་ཡོད་ན་ཡང་དེ་ཟུག་མང་པོ་བ་ཐུགས་བསམ་སལ་དགོས་ཤེས་ཁག་ཅན་ཡིན་ཀྱག་ལེ། ང་དང་ཡང་ཡ་ཏོ་མཛའ་བོ་རིགས་འཛོམས་ཆོས་དང་དེ་འབྲེལ་བ་ཡོད་མཁན་ནི་ཆོས་གྲོགས་རིགས་འཛོམས་མ་རང་མཉམ་པོ་ད་དེ་ཟུག་རེ་སྐོར་ལ་ཡ་ཞལ་ཏ་སལ་དགོས་ཤེས་ཡིན་འགྲོ། གྲོས་བསྡུར་མཛད་དགོས་ཤེས་ཡིན་འགྲོ། དེ་ཟུག་སྐོར་ལ་ཡང་ཡང་ཞལ་ཏ་སལ་དགོས་ཤེས་ཁག་ཅན་ཡིན་ཀྱག་དེ་ནི་ཆུན་ལ་ང་དང་ཡང་ངག་འཁྱལ་མ་ན་ལ། དེ་ཀུན་བདེན་པ་ཕན་པོ་ནོ་ལེ་པའི་སེམས་མ་ཕན་པོ། ལས་འབྲས་ལ་ཡ་སེམས་ནས་ཡ་ཅིག་ངེས་པ་ཟོག་ཞིག་ངེས་ཆེས། སེམས་ནས་ལས་འབྲས་ལ་ཡོད་མཁན་པོ་ཏན་ཏན་ཆ་ཆེས་སེ། དེ་ཟུག་ཁྱད་པར་ཧྲན་ཏེ་ཡོད་ཀྱག་དེ་ཕན་ཐོགས་སང་ཧྲན་ཏེ་ཧྲན་ཏེ་ཡོད་དོ་ནོག་ལེ། ངེས་པ་བརྟན་པོ་རྙེད་ནས་ཟེར་ཏེ། ད་རྩ་བ་བཅོས་ན། དེ་ངས་ནི་ད་ངས་ད་ལན་དེ་ཙོགས་སེ་ད་ལས་འབྲས་པོ་པེ་ཏན་ཏན་འདུག་ཧ་ལ་ལས་རྒྱུ་འབྲས་པོ་ཏན་ཏན་འདུག་ཧ་ལ་བསམ་སྟེ་དེ་བོ་ཅིག་སེམས་ནས་ཡ་བརྟན་པོ་ཞིག་སེམས་ནས་ནང་བརྟན་པོ་ཞིག་ཆ་ནང་མཉམ་པོ། ད་ཅི་མཛད་དགོས་ས་ཀྱག་ཞུ་ན། ཉེས་པའི་ཚོགས་ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་ཞུ་ཅིག་ད་ཉེས་པའི་ཚོགས་ཧ་ལ་ང་ད་ཉེས་པ་ལུས་སི་མི་དགེ་བ་ཡིན་འགྲོ་ངག་གི་མི་དགེ་བ་ཡིན་འགྲོ་ཡང་ན་ཡིད་ཀྱི་མི་དགེ་བ་ཡིན་འགྲོ། དེ་ཟུག་ཕྲ་ཞིང་ཕྲ་བ་པེ་ཆུན་ཆུན་ནི་ན་ཡང་སྣང་མེད་མ་མཛད་ད་འདུག་ག་ལེ། ཅིག་ཁྱད་དུ་མ་བསད་ཡ། ད་ཁྱད་གསོད་མ་མཛད་ད། ཆུན་ཉེས་པ་མ་ནི་ཆུན་ཅིག་ཡིན་ནའང་དེ་བས་ཡང་དེ་ཟུག་གི་འདུག་ག་ལེ། དང་ཡང་སྤེ་ར་སྤེ་རའི་ནང་ཡ་ཅིག་ཟེར་ཚུལ་ཅིག་ཙོགས་ཤིག་ག་ཡང་ད་ཅིག་སེམས་ནས་ད་ངོ་ཆོག་མགོ་སྐོར་བཏང་བསམ་པའི་བསམ་པ་ཅིག་མེད་ན་ཡང་སྤེ་ར་སྤེ་རའི་ནང་ཡང་སྤ་ཡང་སྤ་རྫུན་སལ་མཁན་ཅིག་འདུག་ག་ལེ། མན་མཁན་འགྲིག་ག་ཡིན་ནོག་ཟེར་རིན་ཅིག་ཡིན་མཁན་འགྲིག་ག་མན་ནོག་ཟེར་རིན་ཅིག་དེ་ནས་ཡང་ཡིན་མཁན་འགྲིག་ག་མན་ནོག་མན་མཁན་འགྲིག་ག་ཡིན་ནོག་གཅིག་པོ་མ་ཟེར་ར་ཡང་མཉམ་པོ་མཉམ་པོ་ན་རེ་གང་སྐྱལ་བཏང་མཁན་འགྲིག་དེ་ཟུག་མ་ནི་མང་པོ་ན་འདུག་ག་ལེ། ད་དེ་ཀུན་བདེན་པ་ཁོ་རང་ཅིག་ཐུགས་བསམ་རྒྱ་ལ་ས་ལེ། དེ་ཀུན་ན་འཛེམ་དགོས་ཤེས་ཡིན་ཀྱག་ཉེས་པའི་ཚོགས་ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་ཞུ་ན་མཉམ་པོ། ཉེས་པ་པའི་ལས་ཆུན་ཅིག་ཡིན་ན་ཡང་དེ་བའི་འབྲས་བུ་མ་ནི་ཆེན་མོ་ཞིག་ཡོང་ཅེས་ཟེར་དོ་ནོག་དེ་ཁ་ཏྲ་ཁ་ཏྲ་ཉེས་པ་བཤགས་ཅེས་མེད་ན་ནི་ཉེས་པ་འཕེལ་ལེ་ཆ་ཅེས་ཟེར་དེ་ཟུག་མེད་པས་ཉེན་ཁ་ཆེན་མོ་ཡོད་དོ་ནོག་དེ་ཉེས་པ་ཆུན་ལ་ང་དང་སྡིག་པ་བསགས་དགོས་མ་ནི་མེད་ད་ལ་ཡང་སྤ་ཡང་སྤ་སྤེ་རེ་སྤེ་རེ་ན་ང་དང་དེ་ཟུག་མཛད་དེ་ཟུག་མ་ནི་ཤོར་ར་ན་དེ་ནི་རང་རང་ལྟེ་བ་པའི་བརྟན་པོ་མཛད་དགོས་ཤེས་མ་ནི་ཁག་ཅན་ཡིན་ནོག་རང་རང་ཏན་ཏན་མཛད་དགོས་ཤེས་ཁག་ཅན་ཡིན་ནོག་ལེ། འདུག་ག་དེ་ནས་པའི་ཡང་དེ་ཟུག་ཡིན་ན་ཡང་ཡང་པར་པ་ལ་སྤེ་ར་བཙོག་པོ་ཟེར་དང་ཅེས་འགྲིག་ཡང་ངན་བཏབ་ཅེས་འགྲིག་འདུག་ག་ལེ། ཡང་པའི་འགྲུལ་ལེན་འགྲུལ་ལེན་ཅིག་གི་སེམས་ཅན་དུད་འགྲོ་འགྲིག་ག་ཆོན་ལ་མ་འགྲིག་ན་ཅིག་ཅིག་ཁོ་སྡིག་པ་རིག་ག་ཅང་མ་ཤེས་ག་ནི་ནོག་མ་ནི་ཧན་ཀྲང་ལྐུགས་པ་ཅང་མ་ཤེས་ག་ནི། དེ་ཟུག་དུད་འགྲོ་རིག་ག་ཡང་ཅི་དོང་རིག་འགྲིག་མ་རིག་རེ་ཆ་ན་མཉམ་པོ་ངན་བཏབ་ཅེས་ཅིག་ཙོག་རིག་དེ་ཟུག་རིག་ཆ་ཅེས་ཙོག་རིག་ད་དེ་ཟུག་མ་ནི་མ་མཛད་ད། ཅིག་རང་རང་ལུས་ངག་ཡིད་གསུམ་པོ་སྲུང་སེ་བོར་ཅེས་སྐྱོབ་སེ་བོར་ཅེས་པོ་ཁག་ཅན་ཡིན་ནོག་ལེ། ཅི་ཟེར་ན་རང་རང་དམྱལ་བའི་ནང་རིལ་ཏེ་ཕུལ་ལེ་བཏང་མཁན་པོ་ནི་རང་རང་ལུས་ངག་ཡིད་གསུམ་མི་དགེ་བ་ཡིན་ནོག་གཞན་སུ་ཞིག་གང་མེད་ཀྱག་ཞུ་དོ་སང་དེ་ལུས་ངག་ཡིད་གསུམ་པོ། ད་ཡང་བཙོག་པོ་ནོག་ཟེར་ཅེས་སང་མེད་ཀྱག་རང་རང་སངས་རྒྱས་སི་ས་ཁྲིད་མཁན་ཡི་མི་ལུས་རིན་པོ་ཆེ་ཐོབ་བཅུག་མཁན་པོའང་དེ་ནི་སྔན་མ་ལུས་ངག་ཡིད་གསུམ་མི་དགེ་བ་ཞིག་བསགས་ཀྱག་ཞུ་དོ་སང་དེ་ལུས་ངག་ཡིད་གསུམ་པོ་ག་དར་མཛད་དགོས་ཤེས་ང་ད་ཕྲུ་གུ་ཀུན་སྐྱོང་བ་ཙོགས་ལ་ཡ། ལྟ་རྟོག་རྒྱལ་ལ་མཛད་དགོས་ཤེས་པོ་ཁག་ཅན་ཡིན་ཀྱག་སྤོང་བ་དང་། དེ་ཚིག་གསུམ་པའོ་ཁྱེད་དེ་ན། དེ་ནི་དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ་ཞུ་ན་མཉམ་པོ། དགེ་བ་དགེ་བ་དགེ་ཚོགས། དེ་ནི་དགེ་བའི་ཕྱོགས་སེ་ལུས་ངག་ཡིད་གསུམ་མའི་བྱ་བ། ཚང་མ། དེ་ནི་པའི་ཆུན་ཅིག་མ་ནི་མན་ན་ཡང་སྣང་ཆུང་མ་མཛད་ད། དེ་ཀུན་སྒྲུབ་པ་ལ་འབད་དགོས་ཤེས་པོ་མ་ནི་ཁག་ཅན་ཡིན་ཀྱག་ང་ད་ཡང་དགེ་བ་ཆུན་འགྲིག་ཡིན་ན་ད་མགྱོགས་པ་ཟིན་ཅིག་རེད་དང་སྒྲུབ་ཆ་ཆེ་རེད་དང་ཞོར་ལ་སྒྲུབ་ཆ་ཆེ་ཟིག་ཡིན་ན་ཡང་ང་ད་སྣང་མེད་མཛད་མཁན་དེ་ཟུག་མ་ནི་མང་པོ་འདུག་ག་ལེ། ད་དེ་ཀུན་ལ་ཧྲན་ཏེ་འབད་དགོས་ཤེས་མ་ནི་ཁག་ཅན་ཡིན་ཀྱག་ལེ། ང་ད་ཅིག་རེད་དང་ཞོར་ལ་ཡ་ཅིག་སྐོར་ར་སླེབས་ཅེས་ཡོད་འགྲོ། རེད་དང་ཞོར་ལ་ཡ་ང་ད་ཕྱག་ཅིག་ཕུལ་ཅེས་ཡོད་འགྲོ། དགོན་པ་རིག་ག་སླེབས་ན་པས་ཕྱག་ཅིག་ག་མ་ཕུལ་ལ་ལོག་སེ་ཡོང་བ་ཙོག་རིག་ཡང་དེ་ཟུག་གང་ཆ་འགྲོ། ཡང་དེ་ནི་རེད་དང་ཞོར་ལ་མི་རིག་ག་ཡ་ཏོ་ཅོ་ཉན་ཅེས་ཡོད་ན་ཡ་ཏོ་ཅོ་ཡིན། ད་ཅིག་ཉེ་རང་རང་རང་ལྟད་མོ་ཞིག་ག་སྐྱོད་ད་ན། དེ་ནི་ལམ་ནས་རེད་དང་ཞོར་ལ་མི་རིག་ཅ་ལག་རིག་ན་ཁུར་རེ་ཆ་ན་དེ་ཀུན་ཁུར་ར་ཡ་ཏོ་ཅོ་ཡ་ཙོག་རིག་ཡ་དེ་ནས་ཨ་བི་ལེ་མེ་ལེ་རིག་དེ་ཀུན་ཡང་ཡ་ཏོ་རིག་གོ་ཤོད་ན་རེད་དང་ཞོར་ལ་ཡ་ཏོ་ཅོ་གོ་ཤེས་མ་ནི་ཧ་ལས་པའི་ཁག་ཅན། འདུག་ག་ལེ། མདང་དེ་རིང་ཡང་པིག་ནིག་ག་ཆ་ཡིན་ཁོ་ར་ཕྱིན་དེ་ཟུག་བྱ་ནོག་ད་དེ་ཟུག་ཆ་ནས་ཡང་པ་ཡང་རེད་དང་ཞོར་ལ་དུད་འགྲོ་སེམས་ཅན་རིག་ག་ཡ་ཏོ་ཅོ་གོ་ཤེས་ཡིན་འགྲོ། ཡང་ནང་ཉམ་ཐག་སྐྱོ་མོ་རིག་ག་ཡ་ཏོ་ཅོ་གོ་ཤེས་ཡིན་འགྲོ། ཡང་ན་ཕྲུ་གུ་རིགས་སྐྱོ་མོ་རིག་ག་ཡ་ཏོ་ཅོ་གོ་ཤེས། ད་ང་དང་ལ་དྭགས་ལ་ཡང་དེ་ཟུག་མ་ནི་མང་པོ་ཡོད་ཀྱག་ད་ང་ཚོར་ཅིག་ཚོར་དེ་རག་ ཡང་ཕྱི་རྒྱལ་ལ་ཡུལ་འདི་ག་དེ་ཟུག་འདུག་ག་ལེ། དཔེར་ན། ཁོ་རང་ཡང་མཛའ་བོ་དྲུག་བདུན་བརྒྱད་དགུ་རིགས་འཛོམས་སེ། ཁོ་རང་ཡང་གཅིག་ང་ཏང་ཕྲུ་གུ་གཅིག་གཉིས་ཤིག་ང་ཏང་ཡུལ་ནས་ཕྲུ་གུ་སྐྱོ་མོ་གཅིག་གཉིས་ཤིག་ཡང་ང་ཏང་སི་པོན་སར་བཅོས་ཏེ་ང་ཏང་སློབ་སྦྱོང་པོ་མཐར་སྐྱེལ་ཆོག་ཆོག་གུན་མཛད་ཙོག་རེད། ཡང་དེ་ཟུག་ཁ་ཅིག་འཛོམས་སེ་ན་ཡང་ང་ཏང་དུད་འགྲོ་སེམས་ཅན་ནི་ང་ཏང་བར་བར་ལ་ཨི་ཟུག་བཅོས་མཛད་ཙོག་རེད། ཡང་ཡ་དོ་ཁ་ཅིག་འཛོམས་སེ་ན། དེ་ནི་ང་ཏང་དེ་སྨན་པ་ཁ་ཅིག་ཞུས་སེ་ན། རི་ཡ་འདུག་ག་ནས་མི་ཡིན་འགྲོ། ཡང་ཇང་གལ་ལི་ན་འདུག་ག་ནས་མི་ཡང་ཕྱི་རྒྱལ་ལ་ཡུལ་རེད་དེ་དེ་ཟུག་རེ་ཡང་འདུག་ལེ། ཡང་དེ་ཀུན་ལ་ང་ཏང་སྨན་པ་རེ་ཁྲིད་དེ་ཁྱེར་མཛད་ཙོག་རེ་ཡིན་འགྲོ། འདུག་ག་ལེ། ཡང་དེ་ཟུག་མ་ནི་ལ་དགོན་པ་རེ་ག་སྐྱོད་དེ། ཅིག་ཡང་དགོན་པའི་དེ་ངོ་རེ་ཕྱག་ལས་ཟིག་དེ་ཟུག་རེ་ག་ཞབས་ཏོག་ཞུ་མཛད་མཁན་རེ་ཡིན་འགྲོ། ཡང་དེ་ནས་ཡང་པབ་ལིག་གི་ང་ཏང་སྤྱི་ཚོགས་སི་པབ་ལིག་གསང་སྤྱོད་ཊོའི་ལེཊ་ཡིན་འགྲོ། ཡང་པབ་ལིག་གི་ཅ་ལག་རིགས་ཡང་དེ་ཟུག་རུ་བཙོག་པོ་ཡོད་ན་ཡང་ང་ཏང་ཁ་ཅིག་འཛོམས་སེ་ན་དེ་ང་ཏང་ཨོ་ཏོ་ས་སྤྱོད་ལ་དེ་རིང་ཨི་ཟུག་སྤྱོད་ཆེན་ཨ་ཟུག་སྤྱོད་ཆེན་ཟེར་ཏེ་ཡང་དེ་ཟུག་གི་སྐྱོད་མཁན་མང་པོ་འདུག་ག་ལེ། ད་དེ་ཀུན་མ་ན་ཁག་ཅན་ཡིན་ཀྱག་ལེ། རེད་དང་ཞོར་ལ་དུས་ཤིག་ཡོད་ད་ན་མཉམ་པོ་ང་ཏང་ཅིག་དོན་དག་ཡོད་མཁན་ནི་ལས་དགེ་བའི་ལས་ཟིག་དེ་ཟུག་རེད་དང་ཞོར་ལ་མཛད་དགོས་ཤེས། དེ་ནས་ཡང་ཨ་ངོ་ཡོང་ངོ་རེ་ཡ་ཅིག་སྤྲོ་འཆམ་ཙོགས་ཤིག་ཅིག་ཨ་ངོ་ཡོང་ང་འགྲུལ་ལ་ལ་ཁོ་ར་ར་ད་ཅིའི་ནང་དེ་ཟུག་རིགས་ལ་སླེབས་ཟ་ནི། རེད་དང་ཞོར་ལ་ཡ་ཁ་ནས་མ་ཎི་འདོན་ཅེས་ཡིན་འགྲོ། སྐྱབས་འགྲོ་འདོན་ཅེས་ཡིན་འགྲོ། ཨ་ར་པ་ཙ་གཟུངས་སྔགས་བསགས་ཅེས་ཡིན་འགྲོ། ཡ་དེ་ནས་ང་ཏང་ད་སྐྱོར་རྒྱུ་ཡོད་མཁན་ཀུན་ནས་ཡོན་ཏན་གཞིར་གྱུར་མ་སྐྱོར་ཅེས་ཡིན་འགྲོ། སྐྱབས་འགྲོ་སྐྱོར་ཅེས་ཡིན་འགྲོ། ལག་ལེན་སོ་བདུན་སྐྱོར་ཅེས་ཡིན་འགྲོ། འདུག་ག་ལེ། ཡང་བར་ཆད་ལམ་སེལ་སྐྱོར་ཅེས་ཡིན་འགྲོ། ཡ་དེ་ཟུག་རིགས་པའི་རེད་དང་ཞོར་ལ་ཡ་དེ་ཟུག་མཛད་དགོས་ཤེས་པས་མ་ཁག་ཅན་ཡིན་ཀྱག་ལེ། ད་དེ་བས་ཕིའ་དམིགས་བསལ་ལས་དུས་ཤིག་ཕིངས་སེ་ཟུག་ཤིག་མ་མཛད་ད་དེ་ནས་ང་ཏང་ག་རུ་ཡིན་ནའང་ཉེ་རང་རང་རང་སྤྱི་ཚོགས་སི་ལས་ཁུངས་རིགས་ཡིན་ན་ཕྱག་ལས་མཛད་མཁན་རིགས་ཡིན་ན་དེ་ལས་ཁུངས་སྔ་ཏོག་སྐྱོད་ཡག་ག་སྐྱོད་ད་ནོག་ཕི་ཏོག་ནང་ལོག་སེ་སྐྱོད་ད་ནོག་དེ་ཉི་མའི་ཉི་མ་དཔེར་ན་ཁོམ་མ་ཁོམ་ན་ཡང་དེ་སྔ་ཏོག་ཨ་ཀ་སྐྱོད་དེ་དུས་ཕི་ཏོག་ནང་ལོག་སེ་སྐྱོད་དེ་དུས་པོ་མ་ནི་བཀོད་ལ་མ་ནི་མ་ས་ལ་ཡ། ང་ཏང་ཅིག་ཞལ་འདོན་རིགས་འདོན་ན་མཛད་དགོས་ཤེས་མ་ཁག་ཅན་ཡོད་ལ། ད་སྔན་མ་ཞིག་ཡང་ང་རང་མ་སླེབས་པའི་ན་ང་ཚོར་གི་དགེ་རྒན་རིགས་ཡང་ཡུལ་རིགས་ག་ཅིག་བ་ཟེར་ན་དགེ་རྒན་རིགས་ཚང་མ་སློབ་ཕྲུག་རིགས་དང་སྐུལ་ལས་ང་ཏང་སྐུལ་བས་ང་ཏང་སློབ་གྲྭའི་ད་རླངས་འཁོར་ག་ཟུག་ཞིག་ཡིན་ན་ཡང་དེ་ཟུག་རིགས་ཡིན་ན་མཉམ་པོ་སྐྱོད་ཟ་ནས་ང་ཏོག་ཞལ་འདོན་ལ་སྒྲོལ་མ་འདོན་ན་ནོག་སྐྱབས་འགྲོ་འདོན་ན་ནོག་ཟེར་མཁན་རིགས་ད་ང་ཏན་ཏན་ཞིག་ཏུ་མི་རག་ཕལ་ཆེར་ལ་དྭགས་ལ་ཡིན་ན་མིན་ཕལ་ཆེར་ང་དེ་ཟུག་ཞིག་ཚོར་ཏེ་རག་དེ་ཀུན་སྙིང་པོ་རུས་པའི་གཏིང་ནས་རྗེས་སུ་རང་སྒོམ་དགོས་ཤེས་ཟེར་ནོག་དེ་མ་ཧྲ་འགྲིག་རྒྱ་ལ་ནོག་ལེ། བོད་པའི་སྤྱི་ཚོགས་ཟེར་ན་བོད་པ་ཁོ་རང་འཛོམས་སེ་སྒྲོལ་མ་ནང་རྒྱལ་བའི་ཞབས་བརྟན་ནང་དེ་ཟུག་ཞིག་ག་རུ་ནང་ཅིག་སྐྱོར་རྒྱུ་འདུག་ག་ལེ། ཅི་ཟེར་ན་ང་ལ་SOS་ལ་སིལ་SOS་ལ་ང་ལ་དེ་ཟུག་ཞིག་སྐྱོར་ཅེས་སེ་དེ་ཟུག་ལུགས་སྲོལ་བཟང་པོ་ཞིག་ཡོད་པ་སང་དེ་འདུག་ག་ལེ། དག་ས་ང་ཏང་ལ་དྭགས་ལ་ལ་དྭགས་སི་སྐུལ་ཀུན་ནི་ན་ཡང་སྒྲོལ་མ་འདོན་ཅེས་སྐྱབས་འགྲོ་འདོན་ཅེས་དེ་ཟུག་ཞིག་སྐུལ་ནི་ན་ཡོང་དགོས་ཤེས་མ་ཧྲ་འགྲིག་ཁག་ཅན། ད་དེ་ཟུག་ཞིག་ཡོང་བ་མེད་ན་དེ་ནི་རང་རང་ཕ་མའི་འགན་ཁུར་ཞིག་བསྣམས་ཏེ་རང་རང་བསླབ་མ་ཐུབ་ན་ཡང་ཨ་ངོ་ཡུ་ངོ་རིགས་བླ་མ་དགེ་སློང་རིགས་ཞུ་དགོས་ཤེས་འདུག་ག་དེ་ཟུག་རིགས་ནི་ཅིག་ང་ཏང་ཕྲུ་གུ་ཆུང་ལ་ཡང་བསླབ་དགོས་ཤེས་མ་ནི་ཁག་ཅན་ནོག་དེ་ནང་ནང་ལོ་4-5་ནས་ཕར་ལ་འགོ་བཙུགས་སེ་བསླབ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ནོག་དེ་ཟུག་གུ་ཡང་ཅིག་ཡང་སྣང་མེད་མ་ནི་མ་མཛད་ད། འདུག་ག་ལེ། འོ་དོན་མ་ཁག་ཅན་ཡིན་ཀྱག་ཞེས་པ་སང་དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ་ཞེས་ད་དེ་ཀུན་ཚང་མ་ཡོང་བ་ལ་ཧ་ལ། ཅིག་ང་ཏང་ལས་འབྲས་བསམ་ཅེས་ཡིན་འགྲོ། མི་རྟག་པ་བསམ་ཅེས་ཡིན་འགྲོ། ཡང་ན་དགེ་བ་སྣ་གཅིག་ཡིན་ན་ཡང་སྒྲུབ་ཅེས་ཡིན་འགྲོ། མི་དགེ་བའི་སྡིག་པའི་ལས་སྣ་གཅིག་ཡིན་ན་ཡང་དེ་ཡོང་ན་འཛེམ་ཅེས་ཡིན་འགྲོ། དེ་ཚང་མ་ག་ཟུག་གི་ཡོང་བ་ཀྱག་ཟེར་ན། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས་ཟེར་འཇུག་ད་བག་དང་ལྡན་པར་བྱིན་གྱིས་རློབས། ད་བག་དང་ལྡན་པ་ཞུ་ན་ཅི་ད་ཅི་ཞུ་སོང་ཟེར་ན་བག་ཡོད་བསྟེན་པ་ཞུ་སོང་། བག་ཡོད་བསྟེན་པ་ཟེར་ན་པས་རང་རང་པས་རང་རང་ལུས་ངག་ཡིད་གསུམ་མ་བརྟག་དཔྱད་མཛད་དགོས་ཤེས། རུ་ག་ལེ་རང་རང་ཨི་ཟུག་ལས་ཤིག་བཅོས་ན་ཨི་ལས་པོ་འགྲིག་ཨིན་ནོག་ག་མེན་ནོག་བརྟག་དཔྱད་མཛད་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ཀྱག་ལེ། རང་རང་དྲན་ཤེས་བསྟེན། འདུག་ག་ལེ། རང་རང་བཅོ་མཁན་པོ་བདེན་པ་འགྲིག་སེ་ཨིན་ཚུག་ག་ཆོས་དང་མཐུན་འདུག་ག་ཅིག་འདུག་ག་ཡང་ཀུན་སློང་པོ་ང་ཏང་རང་ཅིག་ལས་ཅིག་ཕྱག་ལས་ག་ཟུག་ཞིག་མཛད་དེ་ནང་ཀུན་སློང་པོ་ག་ཟུག་ཀུན་སློང་ཞིག་འདུག་ང་ཏང་ཆོས་ཤིག་ཨིན་ཚུག་ག་ང་རང་གཏམ་སྙན་གྲགས་ཤིག་ག་ད་རྔམ་སེ་མེན་ཚུག་ག་དེ་ཟུག་གི་བརྟག་དཔྱད་མཛད་དགོས་ཤེས་པོ། དེ་ནི་མི་ཧ་ལས་པའི་ཁག་ཅན་ཡིན་ཀྱག་དེ་ནས་ང་ཏང་དགེ་བ་དགེ་སྦྱོར་ག་ཟུག་ཞིག་བཅོས་ན་སྣ་གཅིག་བཅོས་ན་ཡང་ཆོས་ཆོས་སུ་ཆ་གཅིག་པོ་མ་ན་ལ་ཐེག་པ་ཆེན་པོའི་ཆོས་སུ་ཆ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ཀྱག་ལེ། ཅེས་ཞུ་ན་ཕུལ་ཅེས་པོ་མཆོད་མེ་གཅིག་མ་ནས་མ་ཕུལ་ན་ཡང་ཉེ་དེ་ཞག་ཞུ་བ་ཙོགས་ལ་ཡ་ཐེག་པ་ཆེན་པོའི་ཆོས་སུ་ཆ་ན་ནི་དགེ་བའོ། སེམས་ཅན་ཙམ་ཞིག་དེ་ཚོ་གཅིག་གི་གྲངས་མེད་དེ་དགེ་བ་བསགས་ཀྱག་དེ་ང་རང་གཅིག་པོ་གཅིག་དང་ཆ་ན་ངའི་བུ་ཚ་གཅིག་ཆ་ན་ངའི་ཕྲུ་གུ་གཅིག་ཆ་ན་དེ་ཟུག་ཞིག་ཟེར་ན་ནི་དགེ་བ་གཅིག་མ་ནས་མེད་མཁན་ཡིན་ནོག་བསམ་ཅེས་པོ་ངའི་ཕྲུ་གུ་བསམ། ཡང་ན་ཁོ་རང་གཅིག་པོ་བསམ་ཟེར་ན་དེ་བའང་དགེ་བ་གཅིག་མ་ནས་མེད་མཁན་ཡིན་ནོག་སྐྱོད་པ་སང་དེ་ཟུག་ཀུན་ནས་ཡང་པའི་སྣང་མེད་མ་ནས་མ་མཛད་ད་ཡ། རེད་དང་ཞོར་ལ་རེད་དང་ཞོར་ལ་དགེ་བ་སྒྲུབ་དགོས་ཤེས་མ་ནས་ཁག་ཅན་ཡིན་ནོག་ལེ། དེ་ཟུག་མ་མཛད་ན་དེ་ནི་སྟིང་མ་ཞིག་དགེ་བ་བཅོ་སྟིང་མ་ཞིག་བཅོས་པ་འགྲིག་སྟིང་མ་ཞིག་བཅོས་པ་འགྲིག་བཞིན་ཅིག་བུད་ད་ནི་དེ་བདེན་པ་ཁོ་ར་དེའུ་རང་རང་མགོ་སྐོར་བཞིན་ནོག་ལེ། སྟིང་མའི་དུས་པོ་ཡོང་བ་ད་མེད་ཅི་དགོས།